ཙོ། ཨ་ཕ་ཚ་ཟོས་ཤོག་འགྲིག་ཤག་ཡོད་ད་དེ། ཁྱེད་གདོང་ཉི་མ་ཁེལ་གི་ད། དེ་ཚུར་ཤོག་དེ་ཚུར་ཤོག་ཁེལ་གི་ད་ཉི་མ་ལ། དེ་ད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་དེ། ད་ང་ད་མང་ཆེ་ད་ནམ་རྒྱུན་ནས་ང་ཚོ་བོད་ཆས་འདྲ་བོ་གྱོན་གྱི་ཡོད་པ། ད་དེ་རིང་ང་ཚོ་ཨ་ཕ་དེ་སུཊ་ཆ་ཚང་ཞིག་གྱོན་ཡོད་རེད་ད་ཡིད་ཐོ། ཨ་ནི་ད་དེ་ཡིན་ཡ་ག་ལ་སྤྱིར་བཏང་ཡིན་ཅེ་ཁོ་འདྲ་བོ་ཡིན་ན་ཕོར་མལ་དེ་འདྲ་ལ་དཔེ་དགའ་བོ་ཡོད་རེད་ཡ་ར། ད་རྒྱུན་རིང་པོ་དེ་འདྲ་གྱོན་ཡོད་མ་ད་དེ་རིང་གྱོན་དགོས་ཡ་གན་དམིགས་བསལ་གྱི་དོན་དག་ཅིག་ཡོད་རེད་ད། ཨ་ནི་རྒྱུན་རིང་པོ་ཅིག་ལ་གྱོན་རེད་ག་འདྲ་ད། ཨོ་ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ད་ད་རེས་འགོ་ནས་ཡུན་རིང་པོ་ཅིག་ལ་དེ་ག་ལོར་སུཊ་གྱོན་ར་སྟ། ཇི་ལྟར་ད་ང་དེ་འདྲ་རུ་ཉི་མ་ནས་གྱོན་དགའ་བོ་ཡོད། ད་ད་རེས་ག་ལོར་ད་ང་ཚོ་གྱོན་ག་ཅི་གཏམ་བཟང་ལབ་ར་ད་ཡག་པོ་ག་ལོར་གྱོན་ཡུན་རིང་པོ་རག་མ་ད་ད་ད་རེས་ཡུན་རིང་པོ་ཅིག་གྱོན་ར་སོ་དེ་དགའ་བོ་བྱུང་སོང་། ག་ཅི་ལབ་ན་ད་ད་རེས་ང་ཚོ་འདི་བྱེད་སེ་ལི་བྷི་རེཊ་བྱེད་ར། ཡ་འོ་འདི་བྱེད་ནི་ཨ་ནི། ཡ་ད་ད་རིང་གཙོ་བོ་ད་འདི་ག་བྱས་འདྲ་ང་གཉིས་བརྙན་ཐུང་བཟོ་དགོས་ཡ་ད་གཙོ་བོ་དེ་ག་རེ་ལབ་ན་ད་ང་ཚོ་ད་ལྟ་ཡུ་ཊུབ་བཟོ་མཁན་ད་གསར་བ་གསར་བ་འདྲ་བོ་ལབ་པ་རེད། ད་གསར་བ་ཆགས་ཀྱི་ཡོད་མ་རེད། ད་ཨོ་ཙི་འགྲོ་ཚར་ཡ། ཡིན་ནའི་ད་ད་ལྟ་ལོ་གཅིག་ཟིན་རྒྱུ་ར། ལོ་གཅིག་ཟིན་རྒྱུ་རེད། ཨ་ནི་ལོ་གཅིག་མ་ཟིན་སྔོན་ནས་ད་དམིགས་བསལ་གྱི་ད་ལྟ་གཟིགས་མཁན་དང་ཨ་ནི་བིའུ་ཝར་ལབ་ར། བིའུ་ཝར་དང་ཨ་ནི་སབ་སི་ཀ་རའིབ་གནང་མཁན་ཚོགས་ཞུགས་གནང་མཁན་ལ་ཨ་ནི་གཙོ་བོ་ད་ད་རེས་ང་གཉིས་གཉིས་ཀ་གི་མཉམ་དུ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ། འོ་འདི་ལ་ཡིན། ཨ་ནི་ད་ད་རིང་འདྲ་བོ་ཡིན་ན་ད་ག་ལ་4000་ཟིན་འདུག་ར། ང་ཚོ་འདྲ་བོ་ཡིན་ན་ཡ་4K་ལབ་ན་ད་ག་ལ་ང་རང་ཚོ་ལ་ད་དཔེ་མ་འདྲ་འདྲ་བོ་མཐོང་གི་འདུག་ག་ཅི་ལབ་ན་ང་ཚོ་ང་རང་ཚོ་ང་ཚོ་ཅེ་ནལ་ཁོ་རང་གི་ང་རང་ཚོ་གི་ང་ཚོ་གཞི་ལ་ནི་བཞག་ཡོད་ར། འོ་འདི་བྱས་ནས་ད་རྐང་བཙུགས་ནས་འོ་འདི་བཟོ་ཡ་ཕྱིན་པ་འདི་སྔོན་ནས་ད་ང་ཚོ་གུང་སེང་མ་འགྲོ་སྔོན་ནས་ཟིན་ཚར་ཡོད། 4K་ད་ད་བཟོ་དགོས་བཟོ་དགོས་བསམ་གུང་སེང་དང་འདྲ་ཡར་མར་ཕྱིན་ནས་དམིགས་བསལ་གྱི་ཅེས་བཟོ་ཡ་དུས་ཚོད་འདྲ་བོ་ཅིག་རག་མ་སོང་། ད་རིང་མཉམ་དུ་ཏག་ཏག་ཁེལ་ཙང་ཨ་ནི་འོ་འདི་བཟོས་ཡིན་པ། ཨ་ནི་འོ་འདི་བྱས་ནས་སྙིང་ཐག་པ་ནས་ཚང་མ་ལོ་ལ་དམིགས་བསལ་གྱི་ང་ཚོའི་གི་ཡུ་ཊུབ་སབ་སི་ཀ་རའིབ་བྱེད་མཁན་དེ་ཚོ་ཨ་ནི་མ་བྱེད་ནས་ཡང་ནམ་རྒྱུན་ནས་ཁུ་སིམ་ལྟ་བསྡད་མཁན་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་སྤྱིར་བཏང་གི་ཡུ་ཊུབ་དེ་ཨ་ཕ་གིས་བཟོས་བཟོས་ལབ་ཀྱི་ཡོད། ད་ད་རིང་4K་སླེབས་ར་ག་འདྲ་འདྲ་བོ་ཞིག་འདུག་ཡ་འོ་དེ་ག་ལ་ད་ངས་ཉི་མ་ནས་མོ་ལབ་ཀྱི་ར། འགོ་བཙུགས་ཐ་ན་ད་ག་རེ་ཐག་སྐྱེལ་ས་འདྲ་བོ་ཅིག་ཡོད་ར། རེད། ད་ཨ་ད་བསམ་བློ་དེ་ད་སྔོན་མ་འདྲ་བོ་ཡིན་ན་ང་ཚོ་སབ་སི་ཀ་རའིབ་ག་རེ་སབ་སི་ཀ་རའིབ་200་300་ད་འདི་འདི་རྗེས་ལ་ལོང་ཡ་ལས་འོས་མང་པོ་འགོར། ད་ར་ནི་སུ་སུ་ད་བྱེད་བསྡད་ན་ར་ནི་ཉི་མ་གཅིག་ཆ་འགྲོ་ར། ད་ང་ཚོ་ལོ་གཅིག་གི་ཟིན་ཡོད་མ་རེད། ང་ཚོ་ཁ་ཡུ་ཊུབ་ཞུ་ང་ཚོ་ཞུ་ཁ་ལོར་ཉན་པ་ཉན་པ་ཉན་པ་དེ་ནི་ད་བཟོ་ཐུབ་བ་མ་ར། ད་ཡིན་ནའི་སུ་སུ་གི་དཔའ་བོ་བཟོས་འོ་རེད། ད་འདི་བྱས་ཨ་ད་བར་དུ་ད་4000་བརྒལ་ཐར། ར་ལོ་གཅིག་ནང་ལོགས་ལ་ར། ལོ་གཅིག་ཡང་ད་བེད་འགྲོ་ཡོད་མ་རེད། འོ་དེ་འདྲ་རེད། འོ་དེ་བྱས་ནས་ད་སུ་བཟོས་འོ་བསམ་མཁན་འདུག་ཡོད་དེ་འདྲ་ད་གསར་བ་དེ་འདྲ་ཡོད་ན། འགོ་བཙུགས་ར། འགོ་བཙུགས་ན་ད་ཁྱོད་ལས་ཀྱི་མ་ཤེས་ད་ད་མ་ད་ལས་དེ་ད་དེ་ལས་ཡོད་མ་རེད། ད་དེ་མི་སུ་སུ་སུ་ག་ཅིག་དེ་ར། ང་ཚོ་ཕོར་སི་བྱས་ནི་ཡོད་མ་ར། འོ་དེ་འདྲ་སུ་སུ་ལས་འགན་དེ་ལས་འགན་ལས་ད་ང་འགྲོ་ཡིན་ན་ཡར་མར་འགྲོ་ད་ཁ་ལོ་ས་ཆ་གསར་བ་གསར་བ་ལྟ་ཡ་འགྲོ་ཁ་ལོར་ད་དེ་ང་རང་ལ་དེ་གོམས་གཤིས་ལབ་རེད། འོ་དེ་འདྲ་འདུག་ད་མི་ཚང་མ་གཅིག་པ་མ་ར། ནི་ས་ཆ་འོ་དེ་འདྲ་འགྲོ་བྱས་ད་ནི་ག་རེ་ས་ཆ་ཞོར་དེ་ལ་ད་སྟོན་དགོས་ར། ཁོ་ཚོ་ཆེད་དུ་འགྲོ་གི་ཡོད་ལབ་ན་ཡང་དེ་ག་ལ་བ་བདེན་པ་མ་ར་ཡ། ཁོ་ཚོ་འགྲོ་སོ་སོ་ཞོར་ལ་སྟོན་ཨ་ནི་ཁོ་ཚོ་ཡ་ཨ་ནི་ཕ་ཕྱོགས་ལས་ཕན་གི་ར། ད་འགྲོ་མཁན་དགའ་བོ་ཡོད་ནས་ད་ང་འགྲོ་དེ་འདྲ་རྒྱ་མེད་ནས་ར་10་ད་ཡོད་གི་ར། ཨ་ནི་ངེད་ཀྱི་ཐུ་རུ་ནས་ད་ལ་འོ་ཚོ་གི་འོ་ཚོ་ཅེ་ནལ་གི་ཐུ་རུ་ཨ་ནི་ཁྱོད་ཚོ་གཅིག་གཉིས་དེ་འདྲ་ཧ་གོ་དེ་འདྲ་བྱས་ནས་ཨ་ནི་ཁ་ར་ཁེ་བཟང་ར། འོ་དེ་འདྲ་འདྲ་བོ་བསམ་གི་འདུག་ཡ་ད་ད་ལྟ་ང་གཉིས་ད་ད་རིང་འོ་འདི་ད་ག་ལོར་4000་བརྒལ་རྒྱུ་དེ་ཨ་ནི་དམིགས་བསལ་གྱི་འདི་བྱེད་དགོས་བསམ་ས་ད་ག་ལོར་ང་གཉིས་ཀྱི་སེ་ལི་བྷི་རེཊ་འདྲ་བོ་ཅིག་བྱེད་དགོས་བསམ་ས་ར། ཨ་ནི་འོ་འདི་ཨ་ནི་ཁྱེད་ཚོ་མཉམ་དུ་བྱེད་དགོས་བསམ་ས་ག་ཅི་ན་ན་འདི་ད་གཙོ་བོ་ཁྱེད་རང་ཚོ་ཚོགས་ཞུགས་གནང་མཁན་དང་འདི་ཚོ་རྒྱབ་སྐྱོར་གནང་མཁན་འདི་ཚོ་གི་ སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་འོ་ད་ལྟ་ཨ་ཕ་ཡིས་ལབ་ས་ཡ་ད་ལྟ་ད་དཔེར་ན་བརྙན་ཐུང་བཟོ་མཁན་གསར་པ་ཡིན་ན་ད་དམིགས་བསལ་གྱི་གསར་པ་ཚོ་ལ་ད་དེང་སང་གསར་པ་མང་པོ་དཔེ་འདུག་ཡ། ད་ང་ཚོ་འོ་འདི་ཧ་གོ་གི་འདུག་ར། 1000་མ་ཟིན་དེ་དཔེ་དཀའ་ལས་ཡོད་དྲང་པོ་བཤད་ན་ཡ། སབ་སི་ཀ་རའི་བར་1000་ལོན་ཡ་ལ། ཨ་ནི་འོ་འདི་ཁྱེད་ཚོ་མི་འདི་སེམས་ཤུགས་མ་ཆག་ར། བརྙན་ཐུང་ལ་ཡ་ད་འོ་འདྲ་རེད་དོ་ཡ། ངས་དེ་རིང་ཡག་པོ་ཅིག་བཟོས་བསམ་བླུགས་ན། འདི་ཡག་པོ་ཁྱབ་ཀྱི་ཡོད་མ་རེད་ཡ། ལྟ་མཁན་གྱི་སྣང་བ་འགྲོ་མ་འགྲོ་རེད་དོ་ཡ། ཁ་ཤས་མཚམས་མཚམས་ད་ག་སེ་བླུགས་བཞག་ན་ཡང་མི་དཔེ་དགའ་བོ་བྱེད་ཀྱི་འདུག་ད་འོ་འདི་ཡང་ཁྱེད་ཚོ་མཚམས་མཚམས་ད་ང་ཚོ་བཟོ་གོ་ར་སོ་སོ་ཧ་གོ་གི་འདུག་ཡ། ད་དེ་རིང་ངས་ཡག་པོ་ཅིག་བཟོས་བསམ་ར་ཡང་མི་ཞེ་དྲག་མ་ལྟ་ར་ཨ་སེམས་ཤུགས་ཆག་ཡ་བྱོས། འོ་འདི་ད་གསར་པ་བཟོ་མཁན་དེ་ཚོ་ལ་དམིགས་བསལ་གྱི་འོ་འདི་འདྲ་བཅས་མ་བྱེད་ལབ་ཡ་ཡོད། ཨ་ནི་གཞན་པ་ག་རེ་ལབ་ཡ། ང་གཅིག་ལབ་ཡ་འདི་དྲན་པ་བརྗེད་ ཨ་ནི་འདི་རེད། འོ་ད་ཨ་འདི་གསར་པ་བཟོ་མཁན་ད་སྤྱིར་བཏང་ནས་བོད་པ་ག་ཅིག་ཁ་ལོ་པབ་ལིག་ལབ་རོགས་འདི་འདྲ་འགྲོ་རེད། བིའུ་ས་ཆ་སྙིང་རྗེ་མོ་སྟོན། ས་ཆ་ད་འདི་ཚོ་ལ་ར་ཁོང་ཚོ་ཞེ་དྲག་ཨིན་ཊ་རེ་སི་ཡོད་ས་མ་རེད། ལྟ་མཁན་ཁ་ལོ་ར་ལྟ་མཁན་དཔེ་ཉུང་ཉུང་ཞིག་དྲང་པོ་བཤད་ན་ད། ཨ་ནི་གཞན་པ་ཧ་ལོ་རེད། ཀོན་ཊོ་བར་སི་འདྲ་བོ་ད་འོ་དེ་འདྲ་ལ་ལྟ་མཁན་མང་པོ་འདྲ་བོ་འདུག་ར། ད་ཅེ་ནལ་འདི་ད་ཧ་ལོ་རེད། ད་མོ་གི་ཧེན་ཌལ་བྱེད་དགོས་ར། ད་ང་ལ་ད་ཁོང་ཚོ་ལྟ་ནས་མ་ལྟ་ནས་ང་ལ་ད་དྲང་པོ་བཤད་ན་ཁྱད་པར་ཞེ་པོ་ཞིག་འགྲོ་མི་འདུག་ཁ་ཅིག་ལ་ང་ཧ་ལོ་རེད། ང་རང་ད་འདི་སོ་སོ་འགྲོ་སྟོན་སྐྱིད་པོ་ཞིག་ད་ར། ང་རང་འོ་དེ་འདྲ་བྱེད་སོ་སོ་ཞོར་དེ་རང་སྐྱིད་པོ་འདུག་ད་ང་རང་སྟོན་ཁྱོད་རང་ཚོ་ལྟ་ཡིན་འགྲོ་ན་ད་ར། མཚམས་མཚམས་སྒོ་ནས་ཡང་བསྐྱར་ཁོ་ནས་ལྟ་ཡས་ཀྱི་སོ་སོ་འདོད་པ་འདྲ་བོ་དེ་འདྲ་སླེབས་ཀྱི་འདུག་མཚམས་མཚམས། འོ་དེ་འདྲ་ད་སོ་སོ་དགའ་གོ་ར། ད་འདི་སིན་ལྟ་ཡ་ད་འོ་དེ་འདྲ་ད་མ་དགའ་ཡ་འདི་ཚོ་ད་ཞེ་དྲག་བཏང་མ་ར། འོ་དེ་འདྲ་འདུག་ཨ་ནི་བོད་པ་འདྲ་བོ་གསར་པ་བཟོས་ནས་སིན་འདི་ཚོ་ཞེ་དྲག་ཞེ་དྲག་མ་སྟོན་མ་གཞི་ལྟ་མཁན་ཞེ་དྲག་མི་འདུག་འོ་དེ་འདྲ་ད་སོ་སོ་སོར་ད། ཡ་འོ་འདི་ད་མར་ད་འོ་འདི་ར་ད་གསར་པ་འགྲོ་ཡིན་ན་ད་ར་1000་ལོན་ཡ་ལ་དང་པོ་སབ་སི་ཀ་རའི་བར་མང་པོ་དགོས་འདུག་ཡ། འོ་འདི་མང་པོ་ར་ཡ་ལ་ད་ག་ལ་འོར་ད་འདི་སིན་ད་དེ་འདྲ་གཅིག་པོ་སྟོན་འདོད་ན་བོད་པ་ད་བོད་པ་ཡི་རྒྱབ་སྐྱོར་བྱེད་དུས་ཡང་བོད་པ་དེ་འདྲ་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ད་ཁ་ཤས་ད་དགའ་གི་ཡོད་འགྲོ་ད། ཡིན་ནའི་མང་ད་མང་མེ་ཇོ་རི་ཊི་མང་ང་མི་མང་ང་ལ་ལྟ་འོ་ར། ད་ཕྱོགས་ག་བ་ནས་ལྟ་མཁན་མང་ང་འདུག་འོ་འདི་བཞིན་ཁྱོད་རང་ཚོ་གསར་པ་བཟོ་མཁན་ཡིན་ན་ད་སོ་སོའི་གི་བརྗོད་བྱ་ག་རེ་སྒང་ལ་གླེང་གི་ཡོད་ནས་འོ་འདྲའི་བརྗོད་བྱ་དང་དེ་འདྲའི་སྒང་ལ་ཡག་པོ་འདྲ་བོ་བཤད་ཡ་དང་ཡང་མི་ཕར་ཕྱོགས་དངོས་གནས་ཁ་ཤས་ཕན་ཡ་དང་དེ་འདྲའི་ག་ཅིག་མང་པོ་ཤེས་ཀྱི་འདུག་ཡ། འོ་འདྲའི་འདྲ་བོ་བཤད་ད་ཨིན་ཇི་མ་སོང་ནས་ག་རེ་བྷོ་རོཌ་ཀ་སི་ཊི་འདྲ་བོ་བྱེད་ཐུབ་ན་ནི་འོ་འདི་ད་གོ་བ་ལེན་ནས་མང་ང་འགྲོ་གི་འདུག་སྐད་ཆ་བཤད་བྱེད་རྒྱུ་འདི་མང་ང་ལྟ་གི་འདུག་འོ་འདྲའི་འདྲ་བོ་རེད་ཤག་ང་ཚོ་ད་ང་རང་ཚོ་ཉམས་མྱོང་གི་འོ་འདི་ལབ་ཀྱི་ཡོད་པ། ད་ད་རེས་ང་གཉིས་དེ་ཕོ་སྐད་ག་ཅིག་དེ། ཨ་ཕ་གིས་ནི་གཟབ་སྤྲོས་འདི་བྱས། ང་ནི་ཕྱུ་པ་བྱས། ཡ་ནི་སུཊ་སྐོར་ལ་ཧ་ལོ་ད་ཅིག་ལབ་བསམ་སི་ར། ཡ། སུཊ་ལབ་ན་ད་ཨ་ད་ངས་ཅིག་གྱོན་ད་འོ་ནི་བྱས་ན་ད་ཧ་ལོ་ར། འདི་ཀེ་ཞུ་ཨལ་ག་ཅིག་ཧ་ལོ་ར། འདི་བི་ཛི་ནེ་སི་སུཊ་མ་རེད། འདི་ཀེ་ཞུ་ཨལ་ག་ཅིག་སུཊ་རེད། ཀེ་ཞུ་ཨལ་ར། ཡ། འོ་དེ་འདྲས་ད་ཧ་ལོ་ར། ད་མི་སུ་སུ་སུ་ར་ཡ་ཁ་ཤས་ཅིག་ལ་ར་ད་ཁོ་སུཊ་འདི་གྱོན་ལ་ཁོ་ཨོ་ཕིས་འགྲོ་ཡ་རེད་ལབ་ད། འདི་ཨོ་ཕིས་ཁ་ཅིག་མ་རེད། ད་སུཊ་ལས་འགྲོ་སྟངས་གཉིས་གསུམ་ཟེར་རོ་འགྲོ་དེ་འདྲ་ཡོད། འདི་སུཊ་འདྲ་བོ་དེ་ན་ཀེ་ཞུ་ཨལ་ཁ་ཅིག་རེད། ད་ག་ལོ་ར་པར་ཊི་ཊའིབ་ཁ་ཅིག་དེ་འདྲ་ཞིག་ད་འོ་དེ་འདྲ་འགྲོ། ད་མ་རེད། མི་མང་ཆེ་ཡང་འདི་ད་གེ་ད་འོ་དེ་ལ་ཊའི་ཡ་ད་ན་ནི་ཡང་ཅིག་ལས་ཁུངས་དེ་འདྲ་འགྲོ་ཡ་འགྲོ་འོ་འདྲ་ཅིག་ད་འོ་དེ་ཡང་ད་ངའི་སུཊ་དེ་ཀེ་ཞུ་ཨལ་སུཊ་འགྲོ་ཕོར་མལ་འགྲོ་ག་རེ་ངའི་དེ་ཕོར་མལ་མ་རེད། ཨ་ནི་ཊའི་ལས་ད་ཊའི་ལས་ཁག་གཉིས་གསུམ་ཡོད། འདི་ཊའི་འགྲོ་བྱས་ན་ར་འདི་སི་པོར་ཊི་ཁ་ལོ་ར་སི་པོར་ཊི་ཁ་ཅིག་ཊའིབ་འགྲོ། འདི་ལ་ན་ཨའུ་ཊིང་འགྲོ་ཡ་ད་པར་ཊི་འགྲོ་ད་ཕན་འགྲོ་ད་འོ་དེ་འདྲ་ག་ཅིག་འདི་ད་འདི་ཊའི་འདི་ག་དུས་ནས་དཔེ་སྲབ་འགྲོ་ཡ། འདི་སྲབ་འགྲོ་འགྲོ། ཨ་ནི་གཞན་པ་དེ་ཚོ་ཕོར་མལ་དེ་ཚོ་ཡིན་ན་དེ་མཐུག་པོ་བྱེད་ར། ཨ་ནི་དུག་ལོག་འགྲོ་ཡིན་ན་དེ་འདྲའི་འགྲོ་དེ་ཞེ་དྲག་ལེགས་མ་རེད། བེད་གཙང་མ་པི་ལེན་བྱེད་ར། ཁྲ་ཁྲ་པ་འདྲ་ཡོད་མ་ ཡ་རེད། ཁྲ་ཁྲ་པ་འདྲ་ཡོད་མ་རེད། ད་དེ་པར་ཊི་ཊའིབ་འགྲོ་ད་ཕན་ཁ་ཅིག་སི་པོར་ཊི་ཊའིབ་འགྲོ་འགྲོ། ཨ་ལས་དེ་འདྲའི་འདི་ན་ཐེངས་མ་དང་པོ་ཧ་གོ་སོང་ད་འདྲ། ཡ་ཡ་ཊའི་ལས་འོ་དེ་འདྲ་ཡོད། སྐེ་ལ་ད་ལྟ་ཡ་དེ་ག་ཅིག་ད་ཧ་མ་གོ་ཡིན་ཅེ་ན་ཨ་ལས་མི་ཚང་མ་ གྲངས་ཀ་ཆེ་ཆུང་ཁྱད་པར་ཡོད་རེད། གཞན་པ་དེ་ཚོ་དཔེ་བྷོ་རོཌ་ཡོད་རེད། ཨ་ནི་ད་དེ་ཚོ་རེད། ད་འོན་ཇུ་འདྲ་བོ་བྱས་ནས་ཡང་དེ་ལས་དེ་ཁ་ཁ་འདྲ་བོ་བྱས་ཡོད། ད་ད་རེས་ཌི་ཊེལ་ད་ཚང་མ་མ་ལབ་ར། ད་ད་ག་བཟོ་དེ་འདྲ་འདྲ་བོ་ཁྱོད་ཚོ་ལ་ཁྱུག་ནོ་ལེཇ་བྱས་ན། ད་མི་མང་འདི་སྔོན་མ་འདྲ་བོ་ཡིན་ན་ད་དེང་སང་ད་ཁོ་འདྲ་ཞེ་དྲག་སྔོན་མ་ང་གཉིས་དང་པོ་ཐུག་ཚར་སོང་བ་ལ་ཕྱི་ལོགས་ག་དུས་འགྲོ་ནས་ཁོ་ཡང་འདྲ་ཤི་ཀྲོང་དང་དེ་འདྲ་གོན་ཡང་དགའ་བོ་རེད། ཨ་ནི་ཁོ་ར་འཆམ་འཆམ་འགྲོ་ནས་ད་ལྟ་འདྲ་ཊའི་ལྟ་གི་འདུག་ཨ་ནི་ངས་ལབ་ཡོད་ཁ་ད་ཕྱི་ལོགས་ལ་འདྲ་འཁྱམ་ག་འགྲོ་ནས་ཊའི་དེ་འདྲ་ལྟ་ན་མིའི་ཆེད་ལས་ཀྱི་རེད་ད་ལབ་ཡོད། འོན་ཏེ་ད་ང་འདི་འདྲའི་སྒང་ལ་ད་ཧ་གོ་བ་མ་ར། དཔེར་ན་ད་ཡང་ཁོ་རང་ཧ་གོ་དུས་ཡང་ད་ལྟ་ཁོའི་ལབ་ནང་བཞིན་དེ་སྐད་ད་དེ་ལས་ཞང་ཀ་ཆེ་ཆུང་ད་དེ་འདྲའི་མང་པོ་ཞིག་ལབ་ཀྱི་འདུག་ཡ། ད་འོན་ཏེ་མི་སུ་སུ་ ཧ་གོ་ངེས་ཡིན་ན་ཡང་ཁོ་འདྲ་གྱོན་ནས་འགྲོ་དུས་འདི་ནོར་མལ་ད་ག་ལོ་ནམ་རྒྱུན་ནས་གྱོན་ཡ་འདྲ་ག་ཅིག་ཡི་ཐོག་རེད་ཤག་བསམ་ཡ་ཅིག་ཡོད་ར། སུཊ་རེད་ཤག་ད་ཡང་ང་ཚོ་ཧ་མ་གོ་ངེས་ཡིན་ན་ཁོ་ད་ག་རེ་འཆམ་འཆམ་ལས་དེ་འདྲ་གྱོན་ཤག་བསམ་གི་ད་འོ་འདྲ་འགྲོ། ད་མི་སུ་སུ་བསམ་ཚུལ་འགྲོ་ར། འོ་འདི་བྱས་ནས་ཨ་ནི་ད་ད་རིང་འོ་དམིགས་བསལ་གཙོ་བོ་གི་ཡུ་ཊུབ་གསར་པ་བཟོ་མཁན་ལ་གཅིག་ག་རེ་ལབ་ཡིན་ལབ་ན། ད་དཔེར་ན་ང་ཚོ་འགྲོ་བས་ན་ད་ལྟ་འཆམ་འཆམ་འགྲོ་རྒྱུ་དང་འདྲ་ལ་ལྟ་མཁན་ཞེ་དྲག་མེད་དུས་ཡང་སེམས་ཤུགས་ཆག་ཡ་དང་འདྲ། འོ་འདི་དོན་དག་གཙོ་བོ་ཅིག་ག་རེ་རེད་ཤག་ལབ་ན་ཡ་ད་ང་ཚོ་འགྲོ་བས་ན་ད་ད་ལྟ་མི་4000་ཡོད་ར། ཡ་4000་ཚར་ཡོད་ར། སབ་སི་ཀ་རའི་བར་ད་ལྟ་མཁན་ལབ་འོ་ར། ད་ཡིན་ན་4000་ཚང་མ་གི་ལྟ་གི་ཡོད་མེད་ད་ཧ་གོ་མ་ར། ཡིན་ནའི་ད་ཡང་ཁ་ཤས་ལ་ཚོགས་ཆུང་བྱེད་མཁན་དཔེ་ཡག་པོ་ཡོད་རེད་ད་ར། ད་5000་ད་ག་དེ་10་15་20་ཙམ་ཡོད་ནི་རེད་ད་ར། ཨ་ནི་ཁྱོད་རང་སེམས་ཤུགས་མ་ཆག་ཡ་ཅིག་ཁྱོད་རང་ད་ང་རང་གི་བསམ་ཚུལ་ད་ཁྱོད་རང་ཚོ་ག་རེ་བྱེད་ན་ཡག་པོ་འདུག་ལབ་ན། དཔེར་ན་ཁྱོད་རང་ལ་ལྟ་མཁན་1000་ཡོད་ན་ཁྱོད་རང་གི་ཚོགས་ཞུགས་གནང་མཁན་ག་ཚོད་འདུག་ར། ཨ་ནི་དེ་ལ་དཔག་པའི་སོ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 ་སེམས་ཤུགས་འཕར་ཡ་ད་ག་ཅིག་མི་གཞན་པ་མཉམ་དུ་ག་དུས་ཡིན་ན་ཁྱོད་རང་བསྡུར་ཡ་མ་རེད། དཔེར་ན་སབ་སི་ཀ་རའི་བར་20། 30། 14། 15་ཡོད་མཁན་དེ་ཚོ་ག་ཅིག་བརྙན་ཐུང་ལྟ་ད་ཁོང་ཚོ་ལ་2000། 3000། 4000། 5000་ཡོད་ན། གལ་སྲིད་5000་གི་ལྟ་ཡོད་ན་དངོས་གནས་བྱས་ན་ཚོགས་ཞུགས་གནང་མཁན་ག་ཚོད་མང་པོ་ཡོད་རེད་ད། སྟོང་ཕྲག་20། 30། 15། 20་འདྲ་ཡོད་ནས་ཁོང་ཚོ་ག་ཅིག་4K། 5K་དེ་འདྲའི་བར་དུ་ལྟ་མཁན་མི་འདུག་ཨ། འོ་འདི་བྱས་ན་ད་ཁྱོད་རང་ཚོ་གསར་པ་དེ་ཚོ་འོ་འདྲ་ལ་སེམས་ཤུགས་མ་ཆག་ད་ང་རང་ང་ཚོ་ག་ཅིག་འགྲོ་བས་ན་དཔེར་ན་1K་ལྟ་ནས་དངོས་གནས་བྱས་ན་ད་གཞུག་གི་ལྟ་རེད་ད། ད་མི་གཞན་པ་རྩིས་བྱས་ན་ད་གཞན་པ་སོགས་ད་ལྟ་སབ་སི་ཀ་རའི་བར་མང་པོ་ཡོད་མཁན་རྩིས་བྱས་ན་འོ་འདི་བྱས་ན་ཁྱོད་རང་ཚོ་གསར་པ་དེ་ཚོ། བརྙན་ཐུང་ཁ་ཤས་ལ་100། 200་འགྲོ་དང་500། 600་བར་དུ་ལྟ་མཁན་མེད་ན་སེམས་ཤུགས་ཆག་ཡ་བྱོས། 1K། 2K་སླེབས་ཀྱི་མི་འདུག་ལབ་ནས་འོ་འདི་ག་དུས་ནས་སེམས་ཤུགས་མ་ཆག་ལས་ཁ་ཅན་ཁྱོད་རང་སོ་སོ་ག་ཅིག་སབ་སི་ཀ་རའི་བར་དེ་ག་ཚོད་རེད་ཤག་འོ་འདི་ལ་ལྟ་རོགས། ཨ་ནི་མི་གཞན་པ་དེ་ཚོ་ག་ཅིག་སབ་སི་ཀ་རའི་བར་ག་ཚོད་རེད་ཤག་འོ་ཁོ་ཚོ་ག་ཅིག་ལྟ་མཁན་ག་ཚོད་འདུག་འོ་འདྲ་ལྟ་ད་ར་ཡང་སོ་སོ་སེམས་ཤུགས་འཕར་ཡ་རེད། ཁ་ཅན་ན་ཕར་ཕྱོགས་དེ་ལ་མང་པོ་འདུག་ང་ཉུང་ཉུང་འདུག་ན་ལམ་སང་འདི་ག་ཅིག་ག་ལ་བར་སེམས་ཤུགས་ཆག་ཡ་འདི་ད་ག་ལ་བར་སེམས་པ་ལ། ཅིག་ཁོ་ལ་མང་པོ་བས་འོ་ནི་མ་བསམ་ཅིག་ག་དུས་ནས་སོ་སོ་ག་ཅིག་ཚོགས་ཞུགས་གནང་མཁན་དང་སོ་སོ་ག་ཅིག་སབ་སི་ཀ་རའི་བར་ལ་དཔག་པའི་སོ་སོ་ག་ཚོད་འགྲོ་གི་འདུག་འོ་འདི་ལ་ལྟ་ནས་སོ་སོ་བརྙན་ཐུང་བཟོ་རྐྱང་བྱེད་དེ་རོ། ཁ་ཤས་ད་ལྟ་སྒོར་གཞས་དང་དེ་འདྲའི་ག་ཅིག་སྙིང་རྗེ་བརྙན་ཐུང་མང་པོ་བཟོས་ཡུ་ཊུབ་ནང་མང་པོ་སླེབས་ཀྱི་འདུག་ཡ། ད་མང་པོ་སླེབས་དུས་ཁ་ཤས་1000་ཟིན་ཡ་ལ་དཔེ་དཀའ་ལས་འདུག་དཔེ་དཀའ་ལས་འདུག་ལབ་ད་སྒོར་གཞས་གཞས་ག་ཚོད་མང་པོ་བླུགས་འདུག་ར། ད་ཡིན་ནའི་ཁྱེད་རང་1000་མ་ཟིན་ནས་ད་ལྟའི་མི་500། 600་ཡི་ལྟ་གི་ཡོད་ནས། མང་པོ་ར་ཡ། 1K། སབ་སི་ཀ་རའི་བར་1K་བས་ཡོད་མ་རེད། ད་ལྟའི་མི་500། 600་ཡི་ལྟ་གི་ཡོད་ན་མང་པོ་རེད། ད་འོ་འདི་ཕྱིན་མི་གཞན་པ་ལ་ལྟ་ད་ཁྱོད་རང་སབ་སི་ཀ་རའི་བར་20། 30་ཡོད་ནས་ཁོང་ཚོ་4K། 5K། ཁ་ཤས་དེ་1K་བར་དུ་ལྟ་གོ་མ་ར་ནི། འོ་འདྲ་འགྲོ་ལྟ་ན་ཡང་གསར་པ་བཟོ་མཁན་དེ་ཚོ་ལ་སེམས་ཤུགས་འཕར་ཡ་འགྲོ་ཞིག་འདུག་ར། ཨ་ནི། ད་ང་ནི་དེ་རིང་འདི་སེ་ལི་བྷི་རེ་ཊི་བྱེད། འོ་དེ་འདྲ་རེད། ད་གང་ལྟར་མ་ལྟར་ང་ཚོ་ད་རེས་སེ་ལི་བྷི་རེ་ཊི་4K་ག་ཅིག་བྱས་རེད། དེ་ད་དེ་ང་ཚོ་སྒྲོལ་དཀར་ཕེ་མི་ལི་ར། འོ་འདི་བྱས་ནས་ཨ་ཕ་གི་དེ་ཊི་ལ་ནི་ཉོས་ཤིག་ད་དེ་འདི་ཚོ་ཚང་མ་གྲ་སྒྲིག་བྱེད་མཁན་ང་ཚོ་ནང་གི་པཱ་ལགས་རེད། ད་ཚང་མ་ང་ནི་ད་ཁོ་ལས་ཀ་ཕྱི་པོ་ཆགས་ས་ནི་ཁོ་གི་ཚང་མ་དེ་ཡིན་ཅེ་གྲ་སྒྲིག་བྱེད་ཤེས་ཤིག་དེ་ད་དེ་དམིགས་བསལ་གྱི་ཡ་ཀེག་ད་ཁ་ག་ལ་མངར་མོ་ལ་དེ་འདི་རེད་ལབ་གོ་ར། ག་ལ་ད་རྟེན་འབྲེལ་བཟང་པོ་རེད་ལབ་གོ་ར། འོ་འདི་རེད། ད་མུ་མི་ཐའི་ལབ་གི་ད་རྒྱ་གར་མ་སོན། འོ་འདི་ཨ་འདི་དང་པོ་དེ་ནི་ཁྱེད་རང་ཚོ་ལ་ཡིན། 4K་ག་ཅི། ཨ་ནི་སབ་སི་ཀ་རའི་བར་གནང་མཁན་ཚང་མ་ལ། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས། ཡ་ད་ང་ཚོ་མཉམ་དུ་ཡིན་ད་ཚང་མ་ལ། གཅིག་གཉིས་གསུམ། བཀའ་དྲིན་ཆེ། སྒྲོལ་དཀར་ནང་མི་ནས་ཚང་མ་ལ་ལ། ཡ་ད་ཏིས་མུ་མི་ཐའི་ཏིས་ཆོག་ར། ཁ་མངར་མོ་ཏིས། ད་འདི་ད་རེས་ཞོགས་ཀས་ནས་ད་ད་རེས་ཞོགས་ཀས་ད་ད་རེས་ད་ང་ཚོ་ཞོགས་ཀས་དུས་ཚོད་སྟོང་པ་དེ་ལ། དེ་འདི་ཁྱེད་རང་ཚོ་ལ་ཡིན་ད་དམིགས་བསལ་གྱི། ཡ། བཀྲ་ཤིས་བདེ་ལེགས་ང་ཚོ་བཞི་ལ། ང་སྤྱིར་བཏང་གི་ཡང་ཆ་ཀུ་ལི་ག་ཅི་འདྲི་ཡ་ཅོག་ཀི་ག་ཅི་ཅོག་ལེཊ་ལབ་ར། འོ་འདི་ག་ཅི་མ་ག་གི་དུ་ཁ་ཁ་དུས་ནས་ཀེག་མངར་མོ་དང་འདི་འདྲ། ཅོག་ཀི་ཞེ་དྲག་དགའ་པོ་མེད། དགའ་པོ་མེད། ཡ་ཇ་ཅིག་གཏོང་ད། ཚང་མ་ལ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་སང་འོ་ད་ད་ལྟ་ང་ཧོབ་ཏེ་འདི་དྲན་ས། དེ་སང་ད་ལྟ་བརྙན་ཐུང་མང་པོ་ཅིག་འདི་སྒང་ལ་འགྲོ་གི་འདུག་རི་ལེ་ཤན་ཤིབ་སྒང་ལ་ཁྱོ་ག་སྐྱེ་དམན་དང་ཨ་ནི་ཁྱོ་ག་སྐྱེ་དམན་ཁ་ཁ་ཆགས་ཀྱི་ཡོད་འགྲོ་དང་ཨ་ནི་ག་ལ་བ་ད་ཁྱོ་ག་ཆང་ས་རྒྱག་རྒྱུ་དམིགས་བསལ་གྱི་རེད། ད་ཆང་ས་རྒྱག་མཁན་དེ་ཚོ་ནི་ཆང་ས་ཁ་ཁ་བྱེད་ཡ་དང་ད་འདི་ཚོ་ག་ལ་ཨའི་ཕོན་ལས་སྡུག་ག་འདུག་ལབ་ཡ་འགྲོ་དང་དེ་འདྲའི་མང་པོ་ཅིག་ད་ལྟ་ཏིས་འདི་འགྲོ་དེ་ཤེས་ཡ་ཁ་སང་ང་ཚོ་ རོགས་པ་བུ་མོ་ཅིག་མོ་ཡི་སྤྱིར་བཏང་གི་ཨིན་སི་ཊ་གྷ་རམ་སི་ཊོ་རི་འདི་ཚོ་སྒང་ལ་འདྲ་མོ་རང་གི་བསམ་ཚུལ་དང་ཨ་ནི་ཡུ་ཊུབ་དང་འདི་འདྲའི་ག་ཅིག་སྐད་ཆ་བཤད་རེད། ཡང་མོ་དེ་ཆོབ་ཚ་བོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་མོ་སྐད་ཆ་ང་མོ་སྐད་ཆ་འདི་ཚོ་དོན་དག་འདི་ཚོ་ཡ་དཔེ་མཚམས་མཚམས་དཔེ་འདི་ག་ལོར་ཨ་ཕ་ཁྱོད་ཕེ་ཝ་རི་ཊི་རེད་ལ་ཡ་ཡ། འོ་འདི་ལ་ཡ་མོ། སྐད་ཆ་འདི་ཚོ་ཡ་དཔེ་དོན་དག་ཡོད་སྐྱོ་ཞིག་རེད་ཡ། མོ་ཡི་སྐད་ཆ་ཕན་དང་ཡིན་པ་ཅིག་ལ་རྡོག་རྡོག་ཅིག་ཡ། འོ་འདི་མོ་ཨ་ཅེ་སི་ཊོ་རི་ལ་ངས་མཐོང་ས་ཡ། ད་ད་ལྟ་ཁ་ཤས་ཀྱིས་ག་རེ་ཆང་ས་དེ་ཨའི་ཕོན་ལས་སྡུག་ག་འདུག་འགྲོ། མེ་རེཇ་ལའིཕ་དེ་འོ་འདྲ་འགྲོ་ལ་དེ་ཞིག་ལ་ཡི་དོ། ཨ་ནི་འོ་འདི་དེ་སྐོར་འགྲོ་ཡིན་ན་གཙོ་བོ་འགྲོ་ཅིག་རྡོག་རྡོག་འགྲོ་ཅིག་ལ་ཡ་དོ། ཁྱོད་ལ་ཆང་ས་བརྟན་པོ་ག་ཅི་ནས་བསྡད་འོ་ཡོད་མེད་འགྲོ། རྡོག་རྡོག་གཅིག་པུ་ལ་ཡ་རེད། རྡོག་རྡོག་ལ་ན་ད་ཡ་ད་མང་པོ་མང་པོ་བཤད་དེ་ནས་མང་པོ་བྱས་ཡི་ར་མ་རེད། ད་དཔེར་ན་ཨ་འདྲ་པོ་ཡིན་ཊི་ལ་ཡི་ད་པོ་ཡིན་ཊི་གསུམ་འགྲོ་ཡ་མེད་ན་ཨ་འདྲ་རྡོག་རྡོག་ཅིག་ག་རེ་བསམ་གི་འདུག་ད་ང་འདྲ་བོ་ཡིན་ན་ཡ་ད་ཆང་ས་ལ་ད་ར་ང་ཚོ་ཡ་ཆང་ས་རྒྱག་རྒྱུ་ར་ད། འོ་འདི་ཡིན་ན་ག་དུས་ཡིན་ན་ཏིས་ག་ལོར་ཆང་ད་ནང་ལོགས་ལ་ཡིར་ད་ནང་མི་བྱས་ཨ་ནི་ད་ལྟ་བི་ཌིའོ་བཟོ་མཁན་འདི་ཚོ་ག་ལ་ཡོད་ད། ད་དཔེར་ན་ཕྱི་རྒྱལ་ཁག་ལ་ཡིན་ན་སྐྱེ་དམན་ལས་ཀ་བྱེད་ཁྱོ་ག་ལས་ཀ་བྱེད་གཉིས་ཀ་ལས་ཀ་བྱེད་དུས་ཡང་ཏིས་འདྲ་མཉམ་འདྲ་བོ་བྱེད་ནས་ནི་ཕར་ཚུར་ཨི་གོ་ལ་ཡི་ད་ག་ལ་བར་ད། ཨི་གོ་ཁི་ལེཤ་བྱས་ནས་བསམ་ཚུལ་མ་མཐུན་ཡ་དེ་འདྲའི་ཆགས་གོ་འགྲོ་འདྲ་མི་འདྲ་ལ་ཡི་ད། ད་འདི་ཚོ་ད་བསམ་ཚུལ་འདྲ་མི་འདྲ་ཡོད་ར། ཡིན་ནའི་ད་ང་རང་གི་སེམས་པར་ད་དང་ཤོས་ངས་ག་རེ་བསམ་གི་འདུག་ལབ་ན་ཁྱོ་ག་སྐྱེ་དམན་ནང་ལོགས་ད་ནང་ལོགས་ཡིན་ན་གཙོ་བོ་དེ་ཨ་ནི་ག་ལ་བཟོད་སྒོམ་ལབ་ཡ་ཞིག་འདུག་བཟོད་སྒོམ་ལབ་ཡ་ཨང་ཀི་དང་པོ་ཐུང་གུ་དྲང་པོ་བཤད་ན་ཡ་ག་ཅི་ལབ་ན་མི་ཕར་ཕྱོགས་མཚམས་མཚམས་རླུང་ལངས་གི་རེད། མཚམས་མཚམས་ང་ཡ་རླུང་ལངས་གི་རེད། ད་དེ་འོན་ཏེ་ད་གིན་ཁོ་རང་གི་བརྙན་ཐུང་མི་གཅིག་བརྙན་ཐུང་ནང་ལ་ཞིག་ར་དེ་ཡ་འདྲ་བོ་མཐོང་གི་འདུག་ག་ཅི་ལས་ཀ་ལ་སི་ཊེ་རེ་སི་དང་འདྲ་བྱེད་ནང་ལ་ཡོང་གཉིས་ཀ་ལས་ཀ་བྱེད་འདྲ་བྱེད་དུས་བསམ་བློ་གཅིག་ཡག་ག་ཐོག་ནས་བཏང་ན་ར་ད་ར་ནང་ལ་གཅིག་མ་འགྲིག་རླུང་བསྟན་ན་ནང་ལ་ད་འོན་ཏེ་ནང་ལ་སྟོན་ཤོག་གོ་ར་ག་ཅི་ན་ན་དཔེར་ན་ང་གཉིས་འདྲ་བོ་ཡིན་ན་ད་ང་རང་གཉིས་གྲོགས་པོ་གྲོགས་མོ་འདྲ་བོ་དང་ང་རང་གཉིས་ཀློ་སི་ཆ་ཤོས་ར། ད་སོ་སོ་གི་སེམས་པ་ལ་ཡོད་རྒྱུ་དེ་ང་འདྲ་བོ་ཡིན་ན་ངས་ཁོ་ལ་མ་སྟོན་ན་ང་སུ་ལ་སྟོན་ག་འགྲོ་བར་ད། ངས་འོན་ཏེ་ཁོ་ལ་སྟོན་དུས་ཁོ་གིས་འདི་བཟོད་སྒོམ་བྱེད་ཐུབ་མ་ཐུབ་ད་ཁོ་ལག་པར། ཡ་ད་འོན་ཏེ་ར་ང་སི་ཊེ་རེ་སི་སྒང་སླེབས་ཏེ་ང་རླུང་ལངས་ནང་ལ་ཏིས་མ་འགྲིག་ན་དངོས་གནས་བྱས་ན་ཆུང་ཆུང་ཞིག་འགྲིག་ཡོད་མ་རེད། ཡིན་ནའི་འོན་ཏེ་ཉི་མ་དེ་ལ་དཔེ་ཆེན་པོ་འདྲ་བོ་མཐོང་ཡ་བྱ་ག་ཅི་ལབ་ན་ང་ལས་ཀ་བྱེད་ས་ནས་ཏིས་ག་ལས་ད་འདི་འདྲའི་ག་ལ་བར་ད་སོ་སོ་རླུང་གི་སྔས་ནས་ལས་ཀ་བྱེད་ས་ནས། སི་ཊེ་རེ་སི་འཁྱེར་ནས་སླེབས་ར་དེ་ནང་ལ་ནང་ག་ཅིག་ཆུང་ཆུང་ཅིག་ང་སླེབས་དུས་མང་ང་བར་སི་ཊི་ཨའུ་ཊི་ལབ་ཡི་ད། ད་མང་ང་སྟོན་ཤོག་ཡ་ཅིག་འདི་ཁྱོད་ང་སྟོན་དུས་ཁོ་བས་ར་ཨ་ནི་ཁོ་ནང་ལ་དངོས་གནས་བྱས་ན་ནང་ལ་ལས་ཀ་མང་པོ་བྱེད་བཞག་ཡོད་ར། འདི་གང་ལ་ངས་ད་འདོད་ཅིག་སྟོན་ན་ཁོས་མང་ང་རླུང་ལངས་གི་ར། འོ་འདི་ཁོ་ཡི་བསམ་ཤེས་བྱས་ནས་ཡང་ཁོས་དེ་བཟོད་སྒོམ་བྱས་ན་འོ་འདི་དཔེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ཨ་ནི་ཁྱོད་གཅིག་ལ་ད་ནི་མང་པོ་མེད། ཡ་འོ་དེ་འདྲ་འགྲོ། ཡ་ང་ཡི་འོ་དེ་བསམ་གི་འདུག་ག་རེ་ད་གླ་ཆ་ལབ་ཡ་དེ་ད་ར་ད་དེ་ད་ར་ཞེ་དྲག་དེ་ག་ལོར་དེ་བ་རེད་བསམ་གི་འདུག་ག་ཅི་ལབ་ན་ད་ཚང་མ་འདྲ་བོ་འདྲ་བོ་ར། དེ་བ་སླེབས་རྒྱུ་ཚང་མ་གླ་ཆ་འདྲ་བོ་འདྲ་བོ། གླ་ཆ་ཟེར་ད་ཡ་ཕྱི་ལོགས་མི་ལ་ཡིན་ན་འོ་དེ་འདྲ་འདྲ་བོ་དེ་ལབ་ཡ་ད་མི་དེ་ལབ་རྒྱུ་དེ་བདེན་པ་མ་རེད་ལབ་ཡ་མི་འདུག་ག་ཅི་ལབ་ན་ངའི་རོགས་པ་ཅིག་འོ་དེ་ར་རང་འདུག་ད་དེ་ཕྱི་ལོགས་མི་རེད་ད། ད་བོད་པ་ནང་ལོགས་ལ་ཡིན་ན་འོ་ད་མེན་འོ་དེ་རེད། བཟོད་སྒོམ་བྱེད་ར་ཨ་ནི་བཟའ་ཚང་ཡག་པོ་དེ། ང་འདྲ་བོ་ཡིན་ན་ག་ལ་བར། བཟའ་ཚང་ཤུགས་ཆེན་པོ་ཡག་པོ་ཅན་དེ་ན་ཡ་མེན་བསམ་ཤེས་བྱས་དེ་རེད་ཤག་གལ་ཆེ་ཤོས་ད་གཅིག་འདི་བྱས་ན་གཅིག་གི་ཕར་ཞུ་བྱེད། ཨ་ནི་བཟོད་སྒོམ་བཟོད་སྒོམ་དང་བསམ་ཤེས་བྱེད་ར། ཡ་འོ་དེ་འདྲ་འདྲ་བོ་རེད་བསམ་གི་འདུག་ཨ་ནི་མཚམས་མཚམས་ད་ག་ལ་བ་རེད་ཡ། ཨ་ནི་ངོ་སོ་ཡ་ཞིག་ད་འོ་དེ་འདྲའི་འདྲ་བོ་བྱས། ངོ་སོ་ཡ་ལབ་ཡ་དེ་འོ་དེ་རེད་ཤག་གཅིག་དེ་རེད་ཤག་ངོ་སོ་ཡ། ཨ་ནི་ཕར་ཕྱོགས་ག་ལ་བ་རེད། རྒྱ་གར་དེ་ཚོ་ལབ་ད་སྐྱེ་དམན་ལ་ཅིག་ག་དུས་ནས་འོང་འོང་ལབ་བར་ལབ་ད། འོ་དེ་བྱས་ན་རྙོག་དྲ་ཉུང་ཤོས། ཡ་འོ་དེ་ལ། ཡ་འོ་དེ་ལབ་ད་འོ་དེ་མཚམས་མཚམས་བསམ་བློ་བཏང་ན་འོ་དེ་འདྲ་རེད། སུ་འདོད་པ་མེད་ནས་ཨོ་ཁེ་འོ་འོ་ལབ་དེ་ན་ར་ཨ་ནི་ཁ་དེ་དེ་འགྲོ་འགྲོ་ར་ཉི་མ་གཅིག་གཉིས་མེད། འོ་དེ་འདྲའི་འདྲ་བོ་ཅི་རེད་དེ་བདེན་པ་རེད། འོ་དེ་འདྲའི་འདྲ་བོ་མཐོང་གི་འདུག་ང་ཡིན་ན། རེད་ད་འོན་ཏེ་ཁོ་ལ་སྐྱོ་འགྲོ་རེད་ད། ད་ཨ་འདྲས་ལབ་དུས་ཡང་ཁྱོ་ག་དེ་འོང་འོང་ལབ་དེ་སྐྱེ་དམན་འོང་ཆེ། སྐྱེ་དམན་དེ་འོང་འོང་ལབ་དེ་ནི་ཁྱོ་ག་འོང་ཆེ་ལབ་ཡི་ད། འོན་ཏེ་ལབ་ཡ་ཡོད་མ་རེད་ད། ག་ཅི་ལབ་ན་ཉི་མ་གཅིག་ཁོ་གི་འོང་འོང་ལབ་འདི་ཉི་མ་དེ་དཔེར་ན་ངས་ད་གིན་ལབ་སྐྱོ་འགྲོ་འདི་ཉི་མ་རླུང་ལངས་དེ་ནི་ཁོ་གི་འོང་འོང་ལབ་ན་འདི་རྫོགས་ར། ད་ཁྱེད་ཁོ་གི་འོང་འོང་ལབ་མེད་ན་འདི་མང་ང་ཚུར་ཨོ་པོ་སི་བྱེད་ན་ཁོ་གི་ང་ཡང་ནང་ལ་ལས་ཀ་བྱེད་ཡིན་ཁྱོད་སླེབས་པ་ད་རླུང་ལྡིང་གི་འདུག་ལབ་ན་མང་ང་རྩེ་ཆེ་རུ་འགྲོ་གི་རེད་པ་ད་ཆུང་འགྲོ་མ་ར། འོན་ཏེ་བྱས་ནི། འོན་ཏེ་དཔེ་གལ་ཆེན་པོ་རེད་ཡ། ད་ད་ལྟ་རྒྱ་གར་མ་སུ་ནས་ཁ་ལོ་བི་ཁ་རེ་བི་བི་གི་བཱད་མ་ནོ་ལབ་ཡི་ད། ད་བི་བི་གཅིག་པུ་མ་རེད་ད། འོན་ཏེ་ཁྱོ་སྐྱེ་དམན་གཅིག་པུ་ཡི་ལབ་ཡོད་མ་རེད་ཁྱེད། སྐྱེ་དམན་ཡི་འདི་ནང་བཞིན་ཁྱོ་ག་ཡང་རླུང་ལངས་ནས་འདྲ་གཅིག་འགྲིག་མ་འགྲིག་མཚམས་མཚམས་ཆུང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 ་ང་ལ་ད་ཞེ་པོ་ཅིག་ནང་ཐོ་རེ་འབོ་འགྲོ་རླུང་བསྟན་བྱས་ན་ཨོ་ཁྱོ་ར་ཡ་ད་ར་ཡིན་ནས་དེ་འདྲའི་དཔེ་ཁག་པོ་འདུག་ཨ་ཡ། ང་ཚོ་འདྲ་བཤད་དུས་ལས་སླ་བོ་རེད། སོ་སོ་སྒང་ལ་སླེབས་དུས་བཟོད་སྒོམ་བྱེད་ཐུབ་མི་འདུག་ད་འོན་ཏེ་བྱེད། ད་བྱེད་ཐུབ་ཡས་ཀྱི་ཅིག་ཏིས་ཏིས་ཅིག་འདི་གལ་སྲིད་བཟོད་སྒོམ་བྱེད་མ་ཐུབ་ནས་ང་རང་བསམ་ཚུལ་ད་ངས་ཁྱེད་རང་ཚོ་ལ་གཅིག་རེ་ལབ་ཡ་ལ། རླུང་བསྟེན་ནས་ཅིག་བྱེད་ཀྱི་འདུག་ན་ཡ་ཁྱེད་རང་ཁ་བཙུམ་ནས་བསྡད་བཞག་ནས་ད་འོན་ཏེ་ད་ཕར་ཅིག་མ་ལབ་ཕར་སེམས་གསོ་བཏང་བྱེད་ཐུབ་ན་ད་རྩེ་གྲ་རེད་བ་ཡ། དེ་བྱེད་མ་ཐུབ་ནས་ཨེཊ་ལིསཊ་ཁོ་ཡི་སྐད་རྒྱག་ཅིག་བྱེད་དུས་ཁྱེད་རང་ཁ་བཙུམ་ནས་བསྡད་བཞག་ནས་འོན་ཏེ་ཡང་ལུས་ཟུངས་ལའོ་ག་ལ་བར་ད་པོ་རོབ་ལེམ་སོལ་བྱེད་ཡ་ཅིག་ར་རི་ཛལ་ཅིག་རེད་བསམ་གི་འདུག་ཡ་ད་མོ་ལ་ཅོ་དེ་འོ་དེ་ད་ངས་མོ་ལ་ར་འོ་དེ་ཀོ་ལི་ཊི་འོ་དེ་མོ་ལ་ཡོད། འོ་དེ་ང་ལ་ཡོད་མ་རེད་ཞེ་དྲག་འོ་དེ་མོ། འོ་དེ་ངས་ཉི་མ་ནས་ངས་མོ་མཐོང་སོང་། ཁ་ཅིག་ལ་ད་ང་རླུང་ཟ་གི་ར་མཚམས་མཚམས་རླུང་ཟ་ཅིག་ཅིག་ཅིག་ར། མོ་རླུང་ཟ་ར་ཨ་ནི་ཞེ་དྲག་ལན་རྒྱག་མ་ར་ཨ་ནི་མོ་ར་མོ་ར་རུམ་འཛུལ་འོ་དེ་ཕྱིར། མོ་རང་འཛུལ་འགྲོ་ར་ཨ་ནི་ང་ཡང་དང་པོ་ད་ཁོང་ཁྲོ་ཟ་གི་ད་སྐར་མ་5་10་ཁོང་ཁྲོ་ཟ་གི་ད་ར་ཨ་ནི་རྗེས་ལ་ཨ་འདི་ཅིག་ག་ལེ་ག་ལེ་མར་འཇམ་འགྲོ་གི་ད་ཡ། ཡ་ཨ་ནི་ཆེན་པོ་ཆགས་ཀྱི་མ་ར་ར། ཡ། ད་ཁོ་རླུང་ལངས་ཅིག་སྐད་རྒྱག་གི་འདུག་ངས་ཕར་སྐད་ཅིག་རྒྱག་ན་ཨ་ནི་ཕྱིར་འགྲོ་ཡ་ཡིན་པར་ད་ང་ཚོ་ཡང་འདི་ང་རང་ཚོ་ཡག་ཐོག་ལ་འོང་མ་བྱུང་ཨ་ནི་འདི་ག་ང་ཚོ་འགྲོ་བའི་ནི་སྤུ་གུ་དམིགས་བསལ་གྱི་སྤུ་གུ་ཡོད་མཁན་ར་ཡང་སྤུ་གུ་མདུན་ལ་དེ་འདྲ་སྐད་རྒྱག་ད་ང་གཉིས་འདྲ་ལབ་ན་འདྲ་ཆུ་ལབ་ད་ཡ་ང་གཉིས་དྲང་པོ་ཤོད་སྤུ་གུ་ད་དེ་འདྲ་ཡོད་དུས་ད་འདྲ་རྩེ་སྤྱིར་བཏང་གི་རྩེ་ཞིག་སྣ་ཚོགས་འདྲ་ད་ལྟ་བར་དུ་རྩེ་ཤོར་མ་མྱོང་ད་ལོ་10་འགྲོ་འགྲོ་འདུག་ར། ཡིན་ནའི་ད་འོ་འདྲ་ལབ་ཀྱི་ད་ཁ་ཤས་སྤུ་གུ་མདུན་ལ་རྩེ་རྒྱག་ཡ་མ་ད་དེ་བདེན་པ་འདྲ་བོ་རེད་ཡ། ཡིན་ནའི་ད་མཚམས་མཚམས་འདྲ་རླུང་ལངས་བྱེད་དུས་སྤུ་གུ་ཡོད་མེད་འགྲོ་མཐོང་གི་མ་ར་སུ་གཅིག་ཕ་མ་སུ་གཅིག་སྤུ་གུ་མདུན་ལ་རྩེ་རྒྱག་མཁན་ཕྲུ་གུ་ཡོད་ཀྱི་མ་ར། ཡིན་ནའི་འདྲ་རླུང་ལངས་དུས་སྤུ་གུ་དང་ཚོ་མཐོང་གི་ཡོད་ཀྱི་མ་ར། ད་དྲང་པོ་བཤད་ན་ཡ། འོ་འདི་བྱས་ནས་ཨ་ནི་ད་དེ་ཚོ་ཚང་མ་ད་ར་སོ་སོ་ནང་ཡོད་དུས་ཡང་ནང་མི་ལ་དཔག་པའི་ཡང་ང་ཚོའི་འདྲ་ཏིས་ད་ལྟ་འདི་འདི་ངེད་ལ་རི་ལེ་ཤན་སྒང་ལ་བརྙན་ཐུང་བཟོ་རྒྱུ་དེ་སྐོར་ལས་ར་ཡང་འདི་ཏིས་ལ་ཤོ་ས་འོ་འདི། ཡ་འོ་དེ་འདྲ་རེད། སྤུ་གུ་ཡོད་ན་གཅིག་ཡག་པོ་ག་ཡོད་ལབ་ན་ད་སྤུ་གུ་རི་ལེ་ཤན་ནང་ལོགས་ལ་སྤུ་གུ་ཡོད་རྒྱུ་ཡིན་ན་ར་ད་མཚམས་མཚམས་རླུང་ཟ་གོ་ར་ད་རླུང་ཟ་ད་ཡང་སྤུ་གུ་མདུན་འགྲམ་ལ་ཡིན་ན་ར་ཨ་ནི་ཡང་རླུང་སུ་སུ་སུ་མ་ལྕག་ཤོ་གི་ད་ཡ་སྤུ་གུ་གི་ཀོན་ཊོལ་བྱེད་གི་ད། གཅིག་འོ་དེ་ཨ་ནི་ལ་མཐའ་མ་གཅིག་ད་འདི་ཁ་ལོ་རེད། ང་རང་གི་བསམ་ཚུལ་ད། དེ་གཅིག་འོ་དེ་ཁ་ལ་རི་ལེ་ཤན་ཤིབ་རི་ལེ་ཤན་ནང་ལོགས་ལ་ད་སེག་སི་ལབ་དེ་གལ་ཆེན་པོ་རེད་བསམ་གི་འདུག་ཡ་ད་དེ་ང་རང་བསམ་ཚུལ་དེ་ར། ད་བོད་པ་ལ་ནི་སེག་སི་ལབ་དེ་སྡུག་ཅག་ཅིག་ཅིག་བསམ་གི་ད་ཡ། འོ་ནི་བྱས་ན་ད་དེ་འོ་ཚོ་ཁ་ལ་ར་མི་གི་སི་ཊེ་རེ་སི་ལབ་ཡོད་ལབ་ཡོད། ཡ་ད་དེ་ཀོ་མོན་ཁོ་རང་གི་དེ་ནང་ལོགས་ག་ད་དེ་མིའི་ནེ་ཅར་ནང་ལོགས་ཡོད་ར་དེ་ཁ་སྡུག་ག་ག་མ་ར། འོ་དེ་བྱས་དེ་གལ་ཆེན་པོ་རེད་བསམ་འདུག་སེག་སི་ལབ་ཞིག་ད། འོ་དེ་ན་ཨ་ནི་ཁ་ལོ་རེད་ས་ཚན་ད་དཀའ་ངལ་འདྲ་བོ་ད་གཅིག་གཅིག་ཡིན་ནའི་ར་ཁོ་ཏིས་མ་རི་ལིབ་བྱེད་ད། རི་ལིབ་བྱེད་ཨ་ནི་ཁ་ལོ་རེད། ཁྱོ་ག་སྐྱེ་དམན་ཡིན་ནའི་ད་ཏིས་རི་ད་རྙོག་དྲ་ཆགས་ས་ཚང་མ་ད་སེག་སི་དེ་ནི་ཆགས་པར། དེ་གཅིག་ཡར་མར་འཁྲུག་གཅིག་ཕྱིར་ལབ་ད་ཡ་ཡར་མར་འཁྲུག་ཡ་འོ་དེ་ར། འཁྲུག་ཡ་ཡར་མར་ག་ཅིག་འཁྲུག་བ་ལབ་ན་སོ་སོ་པར་ཊི་ནར་མཉམ་དུ་འདོད་པ་མེད། གཅིག་འདི་བྱེད་དུས་འདོད་པ་མ་ཁེངས་གཅིག་འདི་འགྲིག་གོ་མ་ར། མ་འགྲིག་དུས་ཨ་ནི་ཁ་ལོ་འདོད་པ་མེད་བྱེད་དུས་ཨ་ནི་གཞན་པ་འགྲམ་འགྲོ། ཡང་ཁ་ཤས་སྣང་བ་འགྲོ་ནས་འདྲ་བྱེད་ཀྱི་ཡོད་ན། སྣང་བ་འགྲོ་ར་མ་གཞི་དང་པོ་སོ་སོ་ནང་འདི་སོ་སོ་སྐྱིད་པོ་ཡོད་ན་ཁ་ལོ་སོ་སོ་པར་ཊི་ནར་མཉམ་དུ་སྐྱིད་པོ་ཡོད་དེ་བྱས་ན་ཕར་ཕྱོགས་དེ་ལས་ཀྱི་ཨིན་ཊ་རེ་སི་ཡ་དེ་ལྷག་པ་རེད་མ་ར། དེ་བྱས་སོ་སོ་ཡོད་རྒྱུ་དེ་ལ་ར་འོ་དེ་སྐྱིད་པོ་བྱས་ནས་བསྡད་འོ་དེ་བྱས་ན་ར་ནི་ཕར་ཕྱོགས་ལ་ཁ་ཚང་མ་འདྲ་བོ་འདྲ་བོ་ར། འདི་ང་རང་འདི་ཕི་ལོ་སོ་ཕི་ངའི་བསམ་བློ་བཏང་ལྟར་ད་ར། འོ་དེ་འདྲ་རེད་བསམ་གི་འདི་གལ་ཆེན་པོ་ཅིག་རེད་བསམ་འདི་བྱས་ན་ཡང་ཏིས་ཀློ་སི་ད་ར་སུ་ཡིན་ནའི་ཏིས་དཀའ་ངལ་འདྲ་བོ་ད་མཚམས་མཚམས་སི་ཊེ་རེ་སི་ད་འདི་བྱས་ཡང་འདི་ཏིས་མ་རི་ལིབ་འདྲ་བོ་བྱས་ཨ་ནི་སོ་སོ་ཁ་ལོ་རེད། ཏིས་འཆམ་པ་འདྲ་བོ་ད་ཡང་ཏིས་ཁ་ལོ་ར་འགྲམ་ཚ་བརྩེ་བ་མ་འདྲ་བོ་ད་ཏིས་འོ་དེ་འདྲ་འདྲ་བོ་ཅིག་ཡོད། འོ་དེ་འདྲ་འདྲ་བོ་ཚོར་བ་ཅིག་འོ་དེ་རེད་བསམ་གི་འདུག་ད་ང་རང་འདྲ་བོ་བྱས་ན། ད་མི་སུ་སུ་བསམ་ཚོད་ད་དེ་ང་རང་རི་ལེ་ཤན་ནང་ང་འོ་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་གཞན་པ་ཕར་ཕྱོགས་འགྲོ་ལ་ཕར་ཕྱོགས་འགྲམ་ལ་ཡང་གཅིག་འགྲོ་བྱས་ན་འོ་དེ་སེག་སི་འདྲ་བོ་བྱས་བྱེད་དུ་འགྲོ་དེ་འདྲ་འདྲ་བོ་ཅིག་ར་གཞན་པ་ཁ། ཡ་ཡ། རེད་རེད། ད་འོ་འདི་ང་རང་གཉིས་བསམ་ཚུལ་འོ་འདྲ་འདྲ་བོ་ཞིག་རེད་ཡ། ད་འོ་རི་ལེ་ཤན་སྒང་བཤད་ན་ད་ཡ་ཨ་ནི་མང་པོ་དཔེ་ཆགས་ཡོད་དུ་ར། ད་མཇུག་ལ་ང་ཚོ་དུས་ཚོད་རག་ན་ཡང་ཨ་འདྲ་མེན་པོ་ཡིན་ཊི་ད་ང་རང་ཚོ་རི་ལེ་ཊེཌ་བྱེད་ཐུབ་ཡ། ང་རང་ཚོ་ད་ར་ང་རང་ཚོ་ལབ་ན་ང་རང་ཚོ་གཟིགས་མཁན་ད་ཚང་མར་ད་ང་རང་ཚོ་གི་ག་ལ་བར་ད་སོ་སོ་ད་འབྲེལ་བ་ཡོད་རྒྱུ་དེ་ཚོ་སྒང་ལ་ཡིན་ན་ང་ཚོ་མཇུག་ལ་ལྷོད་ལྷོད་བྱས་ནས་རི་ལེ་ཤན་སྒང་ལ་ཡ་ཅིག་ཨ་ནི་བུ་ཡོད་ན་བུ་མོ་ག་འདྲ་ག་འདྲ་གདམ་དགོས་ཡོད་མེད་ད་བུ་མོ་ག་གེ་ལ་འདི་བྱེད་འོས་མེད། གསལ་བསྒྲགས་བྱེད་སྟངས་འདྲ་བོ་ད་ད་འོ་དེ་འདྲ་ཡོད་ར། ཡ་ཡ། འོ་དེ་ལས་དུས་ཚོད་བྱེད་ར་འོ་དེ་འདྲ་དུས་ཚོད་ཡོད་ནས་འོ་ཚོས་འོ་དེ་ཚང་མ་ཌི་ཊེལ་ཡག་པོ་ཅིག་ཤེས་འོ་ད་དེ་ངས་བཤད་དེ་ཚོ་ད་དམིགས་བསལ་གྱི་བུ་དེ་ཚོ་ལ་ཊིན་ཨེཇ་བུ་འདྲ་བོ་དེ་ད་འོ་དེ་འདྲ་ལ་ཡིན། ཡ་ཡ། ཨ་ནི་ཚང་མ་ལ་ཚེ་རིང་ད་དེ་རི་ལེ་ཤན་དང་འདྲ་ང་བཤད་ན་ད་མང་པོ་དཔེ་འགྲོ་གི་འདུག་ར། ཨ་ནི་འོ་དེ་བཞིན་ད་ད་རིང་དམིགས་བསལ་གྱི་ཨ་ནི་དེ་ང་ཚོ་སྒྲོལ་དཀར་ཕེ་མི་ལི་ལ་བྱས་ཏེ་4K་དེ་ལ་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་གཙོ་བོ་ར། ཡ་ཨ་ནི་ཚང་མ་ཐུགས་རྗེ་ཆེ། ལོ་གཅིག་མ་ཟིན་སྔོན་ནས་འོ་ནས་4K་ཆགས་ར། འོ་ནས་འོ་འདི་ང་རང་ཚོ་ལ་འོ་ནས་ དཔེ་དཔེ་བཀའ་དྲིན་ཆེ། ཚང་མ་ལོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ། ཨ་ནི་ཚང་མ་ལོ་ཚེ་རིང་། Till then ཨ་ནི་ཡང་རྗེས་མ་མཇལ་ཡོང་།